མོ་རང་གིས་ལོ་རྒྱུས་སྐོར་ལ་མང་པོ་ཤེས་ཀྱི་རེད། མོ་རང་གིས་ལོ་རྒྱུས་སྐོར་ལ་མང་པོ་ཤེས་ཀྱི་རེད། She knows a lot about history. She knows a lot about history. 她对历史非常了解。她对历史非常了解。 ཁྱེད་རང་གི་ཁ་པར་ཨང་གྲངས་གསར་པ་ང་སྟེར་དང་། ཁྱེད་རང་གི་ཁ་པར་ཨང་གྲངས་གསར་པ་ང་སྟེར་དང་། Please give me your new phone numbers. Please give me your new phone numbers. 请给我你的新电话号码。请给我你的新电话号码。 ངས་གྲོགས་པོའི་མཉམ་དུ་ལ་ཡ་གུང་སེང་ཟས་པ་ཡིན། ངས་གྲོགས་པོའི་མཉམ་དུ་ལ་ཡ་གུང་སེང་ཟས་པ་ཡིན། I ate dinner with my friend. I ate dinner with my friend. 我和朋友一起吃了晚饭。我和朋友一起吃了晚饭。 ང་ལ་དེབ་ཅི་ཡང་མེད། ང་ལ་དེབ་ཅི་ཡང་མེད། I don't have any books. I don't have any books. 我没有一本书。我没有一本书。 ཁྱེད་ཚོ་སུ་འདི་དགོས་ཡོད། ཁྱེད་ཚོ་སུ་འདི་དགོས་ཡོད། Does anybody want this? Does anybody want this? 有人要这个吗？有人要这个吗？ ཁྱེད་རང་ངའི་མཉམ་དུ་ལ་ཡ་ཚོང་ཁང་ལ་ཡ་འགྲོ་ཡ་ཡིན་པས། ཁྱེད་རང་ངའི་མཉམ་དུ་ལ་ཡ་ཚོང་ཁང་ལ་ཡ་འགྲོ་ཡ་ཡིན་པས། Do you wanna go to store with me? Do you wanna go to store with me? 你想和我一起去商店吗？你想和我一起去商店吗？